དེ་ནས་ང་ཚོ་ག་རེ་ལབ་ན། བརྗོད་བྱ་དུ་མ་སོང་ནས་གཉིས་པ་འདི་རྗེས་ལ་འགྲོ་བ་ཡིན་ན་ཨེ་ལི་མེན་ཊི་རེད་བ། ཨེ་ལི་མེན་ཊི་ལབ་ན་རྩ་རྫས་བྱེད་རེད་བ། ད་ཡང་འདི་ཁ་ཤས་ཡང་བསམ་སྟངས་ཡང་ད་རྩ་རྫས་ལས་འདི་ག་རེ་ཅིག་ག་རེ་ང་ཚོ་གི་རྩ་བ་བཙུགས་སུ་ག་རེ་བ་གཞི་བཞག་ས་འགྲོ་ཅིག་རེད་བ། ཚང་མ་མ་འདྲ་མ་འདྲ་གི་ད་དབྱེ་བ་ཕྱེ་ས་འགྲོ་ཅིག་མ་སོང་ནས། ཨོ་འདི་ལྕགས་རེད་ཤག་འདི་ག་རེ་ཟ་གསེར་རེད་ཤག་འདི་དངུལ་རེད་ཤག་ལབ་འདི་ཚང་མ་དབྱེ་བ་ཕྱེ་ས་གི་གཞི་འགྲོ་ཅིག་ལ་ག་རེ་ང་ཚོ་རྩ་རྫས་ལབ་ཆོག་རེད་བ། ད་རྩ་རྫས་འདི་ག་རེ་བཟོ་རྒྱུ་ལབ་ན། ཨེ་ཊམ་འདྲ་བོ་འདྲ་བོ་ཅིག་གིས་བཟོ་རྒྱུ་རེད་ཟེར་བ། དཔེ་ཆ་བཞག་ན་གསེར་འདྲ་བོ་ཆ་བཞག་ན་གསེར་ཁོ་རང་ག་རེ་གིས་བཟོ་རྒྱུ་ལབ་ན། གསེར་ཁོ་རང་གི་རྡུལ་ཕྲན་གྱིས་བཟོ་རྒྱུ་རེད་མ་གཞི་ཡང་གསེར་གྱི་རྡུལ་ཕྲན་མིན་པ་ཡང་གཞན་པ་རྡུལ་ཕྲན་གྱིས་བཟོ་རྒྱུ་མ་རེད་ཟེར་བ། དེ་བྱས། ད་འདི་མ་ང་ཚོ་གཞི་རྩ་འགྲོ་བ་ཡིན་ན་ཡང་མཉམ་དུ་སླེབས་འགྲོ་ར། When a substance is composed of only one kind of atom ལབ་ད། One kind ལབ་ན་རྡུལ་ཕྲན་རིགས་གཅིག་ར། རྡུལ་ཕྲན་རིགས་གཅིག་བཟོ་མཁན་གྱི་ཨ་ནི་ད་ས་དེ་བེན་རྫས་ཅིག་ཡོད་པ་ཡིན་ན་འདི་ལ་ག་ལབ་ལབ་ན་རྩ་རྫས་ལབ་ཀྱི་རེད་ཟེར་བ། རྩ་རྫས་ལབ་ཀྱི་རེད་ཟེར་བ། སོ། བྱས་ཙང་ག་རེ་ཁ་ཤས་ཡང་འདི་འདྲ་བསམ་སྲིད་ར། ཨོ། རྡུལ་ཕྲན་ལབ་ཡ་དེ་དང་རྩ་རྫས་གཉིས་དོན་དག་གཅིག་པ་རེད་ཤག་བསམ་ཡ་རོ་ཅིག་འདི་འདྲའི་འགྲོ་གི་མེད་པ་བྱས། རྡུལ་ཕྲན་ལབ་ཡ་དེ་ཏོག་ཙམ་ཆུང་བ་འགྲོ་གི་ར། རྩ་རྫས་ལབ་ཡ་དེ་ཅིག་ཆེ་འགྲོ་གི། གསེར་ལབ་ན་རྩ་རྫས་ཆགས་བསྡད་ར། གསེར་གྱི་རྡུལ་ཕྲན་འདི་ཨ་ནི་ཁོ་ཆུང་བ་རེད་དོ། རྡུལ་ཕྲན་ལབ་ན་ཡང་དེ་ཡ་ཆེ་ཡ་དོ། ད་གསེར་ཁོ་རང་ག་རེ་གྲུབ་པ་རེད་ལབ་ན། གསེར་ཁོ་རང་གི་རྡུལ་ཕྲན་གྱིས་གྲུབ་པ་རེད་མ་གཞི་གཞན་པས་གྲུབ་པ་མ་རེད་བ། བྱས་ཙང་ཁོ་ག་རེ་གསེར་འདི་ཨེ་ལི་མེན་ཊི་གཅིག་རེད། རྩ་རྫས་གཅིག་རེད་ཟེར་བ། ད་འདི་ནང་བཞིན་ང་ཚོ་ཡང་ག་རེ་དུས་རྒྱུན་གྱི་ང་ཚོ་མང་པོ་ཅིག་མཐོང་ཡ་རྒྱུ་འདི་ད་འདི་འདྲའི་རིགས་འདི་ཚོ་མང་ཆེ་རྩ་རྫས་ཆགས་ཡོད་མ་རེད་བ། ག་ལབ་ན་རྩ་རྫས་གཉིས་གསུམ་གྱི་སྤྲེལ་སྤྲེལ་བཏང་ནས་རག་རྒྱུ་འདྲ་ཡོད་ར། འོ་འདི་ར། སོ་དེ་ནས་ག་རེ། For example དཔེ་ཆ་བཞག་ན། A pure 24 karat gold ring is composed only of a gold atoms. A gold ring with a lower karat values is composed of gold and other elements ར། ད་དཔེ་ཆ་བཞག་ན་ང་ཚོ་གསེར་གྱི་ཁ་ལར་འདི་ལ་གསེར་གཙང་མ་གཙང་རྐྱང་འདི་ལ་འདི་དབྱིན་ཇི་ཐོག་ནས་ན་24 carats ལབ་འདུག་འོ་འདི་ད་ཡང་གསེར་གཙང་མ་གཙང་རྐྱང་འདི་ལ་ར། འོ་འདི་24 carats འདི་དཔེ་ཆ་བཞག་ན་ཁོ་རང་ང་ཚོ་འདི་གསེར་ཁོ་རང་གིས་བཟོ་རྒྱུ་རེད་ཟེར་བ། གསེར་ཁོ་རང་གི་རྡུལ་ཕྲན་གཅིག་པོ་ཡིས་བཟོ་རྒྱུ་རེད་ཟེར་བ། ད་ཡིན་ནའི་ང་ཚོ་གི་gold ring with a lower karat ལབ་ན་ད་ཀེ་རེཊ་དེ་ལས་ཆུང་བ་ལས་རེད་བ། 24་བ་ལ་23་ག་རེ་ཅིག་ལས་ཆུང་གི། ད་སྤྱིར་བཏང་ང་ཚོ་གི་དུས་རྒྱུན་གྱི་གསེར་རྩིས་འགོ་གྱོན་ཡ་ད་དེ་འདྲའི་མང་ཆེ་འདི་ག་ས་གསེར་གཙང་མ་གཙང་རྐྱང་ཡིན་ས་མ་རེད་བ། དེ་ཚོ་ལ་ག་རེ་རེད་ལབ་ན་ཁོ་ལ་ཨ་ནི་གཞན་པ་རྩ་རྫས་གཞན་པ་མཉམ་དུ་སྤྲད་བསྡད་ཡོད་རེད་ཟེར་བ་ཁོ། འོ་འདི་གིས་ད་ཁོ་འདི་ཆགས་ཡོད་མ་རེད་ར། རྩ་རྫས་གཙང་མ་གཙང་རྐྱང་ཆགས་ཡོད་མ་རེད། འདི་ས། འདི་ནང་ལ་ག་བྲིས་འདུག Any element consists of only one atom, a kind of atom. Gold consists of only one gold atoms. A flux of gases nitrogen consists of only nitrogen atom and carbon of graphite pencil is composed of only carbon atoms ར། ད་འདི་ནང་པར་རིས་ནང་ལྟ་བ་ན་དང་པོ་འདི་གསེར་འདི་ཁོ་རང་ར། གསེར་གཙང་མ་གཙང་རྐྱང་འདི་ན་ཁོ་རང་ཨ་ནི་རྡུལ་ཕྲན་དེ་མ་སོང་ན་གསེར་གྱི་རྡུལ་ཕྲན་གྱིས་བཟོ་རྒྱུ་རེད་ཟེར་བ། འདི་ནང་ལོགས་ལ་ཨ་ནི་རླུང་འགྲོ་དེ་མ་སོང་ན་ར། ནའི་ཊོ་ཇེན་ལབ་རྒྱུ་ར། ང་ཚོ་ནའི་ཊོ་ཇེན་འདི་ཨ་ནི་ནང་ལོགས་ལ་ཡང་ཁོ་རང་ནའི་ཊོ་ཇེན་ཁོ་རང་གི་ཨ་ནི་རྡུལ་ཕྲན་གྱིས་བཟོ་རྒྱུ་རེད་ཟེར་ར། ཡང་རྡུལ་ཕྲན་མང་པོ་ཅིག་གིས་རྡུལ་ཆགས་ཡོད་ར། དེ་ལ་ད་a nitrogen atom in a nitrogen molecule ར། ད་འདི་གསུམ་ཀ་འདི་མོ་ལེ་ཁྱུལ་ཡིན་པ་ཆ་ཞིག་རྡུལ་རྡུལ་ར། རྡུལ་རྡུལ་ལབ་ན་རྡུལ་ཕྲན་གཅིག་གཉིས་བཟོས་ག་རེ་བཟོས་ན་བཟོ་ཐུབ་མཁན་འདི་ལ། ད་འདི་རྡུལ་ཕྲན་འདི་ཡིན་གཅིག་མིན་གཅིག་གཅིག་པ་དགོས་མ་རེད་ར། རིགས་གཅིག་པ་དགོས་མ་རེད་ར། དཔེ་ཆ་བཞག་ན་ཆུ་དེ་འདྲ་བྱས་ན་H2O རེད་བ། H2O ལབ་ན་རྡུལ་ཕྲན་གསུམ་འདུག་ཨ། རྡུལ་ཕྲན་གསུམ་ཀ་འདི་ག་རེ་རིགས་གཅིག་མ་རེད་བ། གཅིག་ཧའི་ཌྲོ་ཇེན་རེད། གཉིས་སོ་རི་གཉིས་ཧའི་ཌྲོ་ཇེན་རེད། གཅིག་ཨོག་སི་ཇེན་རེད་བ། ཡིན་ན་ཁོ་ང་ཚོ་རྡུལ་རྡུལ་ལ་ཆོག་མོ་ལེ་ཁྱུལ་ལ་ཆོག་རེད་བ། དེ་བྱས་ད་རྩ་རྫས་ལབ་དུས་ཙམ་པ་ལ་རིགས་དེ་མ་སོང་ནས་གཅིག་རང་དགོས་རེད་ཟེར་བ། གོ་གསེར་ཡིན་ན་གསེར་ཁོ་རང་གི་རྡུལ་ཕྲན་བྱས། ཨ་ནི་ནའི་ཊོ་ཇེན་ཡིན་ན་ནའི་ཊོ་ཇེན་ཁོ་རང་གི་རྡུལ་ཕྲན། ད་འདི་འདྲ་ཆ་བཞག་ན་ཁོ་རྩ་རྫས་ཆགས་བསྡད་ཡོད་རེད། ག་ལབ་ན་ཁོ་ནའི་ཊོ་ཇེན་ཁོ་རང་གི་རྡུལ་ཕྲན་གསུམ་གྱི་རྐྱེན་གྱིས་ཁོ་མོ་ལེ་ཁྱུལ་ཆགས་འདུག་བ། མོ་ལེ་ཁྱུལ་ལ་རྡུལ་རྡུལ་བྱས། དེ་ནས་དཔེ་ཆ་བཞག་ན་གྷ་ར་ཕའིཊ་ལབ་ཡ་དེ་ང་ཚོ་ཀར་བོན་ཡིན་པ་ཅིག་ལ་ར། ཀར་བོན་ང་ཚོ་ནང་ཀར་བོན་ལབ་ར། དེ་མང་ཆེ་ང་ཚོ་གཟུགས་པོ་དང་ཅིག་སྲོག་ལྡན་རིགས་ཚང་མ་ལ་ཀར་བོན་ཤུགས་ཆེན་པོ་ཡོད་ལབ་ཡ་ཅིག་ར། འོ་དེ་ར། ད་ང་ཚོ་ནམ་རྒྱུན་ཞ་སྨྱུག་ནང་ལོགས་ལ་ནག་པོ་རིང་པོ་ཞིག་སླེབས་ག་འོ་དེ་ཡིན་ན་གྷ་ར་ཕའིཊ་རེད་ར། དེ་ཡ་ཀར་བོན་གྱི་རིགས་ཅིག་གྷ་ར་ཕའིཊ་ལབ་ཡ་ཅིག་འདུག་འོ་དེ་ཡ་ང་ཚོ་རྩ་རྫས་ཅིག་ཆགས་བསྡད་ཡོད་རེད། ཁོ་ཀར་བོན་གཙང་མ་གཙང་རྐྱང་ཅིག་རེད་ཟེར་ར། དེ་ཀར་བོན་འདྲེས་བསྡད་ཡོད་རེད། ཀར་བོན་ཁོ་རང་རང་ཡོད་རེད་ལབ་ར། དེ་ནས་རྩ་རྫས་ནང་ལོགས་ལ་ད་འདོད་ཞིབ་ཚགས་འགྲོ་བ་ཡིན་ན། The lightest atom of all in that of the hydrogen is. ད་ང་ཚོ་རྩ་རྫས་ལབ་དེ་ང་ཚོ་གི་ཅིག་ག་ལབ་རེད། ཨེ་ཊམ་རིགས་གཅིག་གིས་བཟོ་རྒྱུ་གི་དེ་འདྲའི་ཅིག་ལ་ག་ལབ་ལབ་ན་རྩ་རྫས་ལབ་རེད་ཟེར་བ། དེ་ལབ་དུས་ཙམ་པ་ལ་ཨ་ནི་རྩ་རྫས་དེ་ཚོ་ག་རེ་ནང་ལོགས་ལ་ཡང་དབྱེ་བ་ཕྱེ་དུས་ཙམ་པ་ལ་ཡང་ཤོས་ཡང་པོ་ཚ་ཤོས་ཅིག་ར། འོ་འདི་ཧའི་ཌྲོ་ཇེན་རེད་ཟེར་ར། ཡང་རླུང་ལབ་ཡོད་དོ་ང་ཚོ་གི་བོད་སྐད་ནང་ཡང་རླུང་རེད་ཟེར་ར། ཨ་ནི་hydrogen is most abundant element ར། More than 90%. ད་ཧའི་ཌྲོ་ཇེན་ལབ་ན་ང་ཚོ་ནམ་རྒྱུན་སྤྱིར་བཏང་ཡིན་ང་རང་ཚོ་འཛམ་གླིང་དང་དེ་འདྲའི་ནང་ལ་ག་རེ་ཧའི་ཌྲོ་ཇེན་འདི་བེ་ཝེར་མང་ཤོས་རེད་ཟེར་ར། དངུལ་ག་རེ་རྩ་རྫས་ནང་ལོགས་ལ་འབེལ་ཤོས་རེད། འདི་ཡས་ག་རེ་བརྒྱ་ཆ་དུ་མ་སོང་ནས་ཨ་ནི་ག་རེ་བརྒྱ་ཆ་90་གི་ལྷག་ཡོད་རེད་ཟེར་བ། དེ་ས། དེ་ཡང་ཨ་ནི། Heavier atoms were manufactured by the fusion of light atom elements in the hot high pressure ར། ད་དེ་ནས་ག་ལེ་ག་ལེ་ད་ཧའི་ཌྲོ་ཇན་གྱི་ལ་ཧི་ལི་ཡམ་ལི་ཐི་ཡམ་ལ་དེ་ནས་ཨ་ནི་ག་རེ་རྩ་རྫས་དུ་མ་སོང་ནས་ཨ་ནི་བརྗེ་སྒོ་ཚར་ཚར་ཚར་འགྲོ། ག་རེ་བརྗེ་སྒོ་ལ་བརྟེན་དགོས་རེད། ནང་ལོགས་ཀྱི་རྡུལ་ཕྲན་གྱི་ནང་ལོགས་ལ་ཨ་ནི་གཏེར་རྡུལ་ནང་ལོགས་ལ་ག་ཚོད་ཡོད་མེད་ལ་རག་ལས་ར། གཏེར་རྡུལ་ནང་ལོགས་ལ་ཕོ་རྡུལ་དང་བར་རྡུལ་ག་ཚོད་ཡོད་མེད་དེ་འདྲས་ལ་ང་ཚོ་བརྗེ་ཚད་ལ་བསམ་བཏང་ཆོག་ར། ད་ཧའི་ཌྲོ་ཇན་འདྲ་ཆ་བཞག་ན་ཨ་ནི་གཏེར་རྡུལ་ནང་ལོགས་ལ་བར་རྡུལ་ཡོད་མ་རེད། ཕོ་རྡུལ་གཅིག་མ་ཞིག་ཡོད་མ་རེད་བ། པྲོ་ཊོན་གཅིག་མ་ཞིག་ཡོད་མ་རེད། ནིའུ་ཊོན་ཡོད་མ་རེད་བ། བྱས་ཙང་ཁོ་ཡང་ཤོས་བྱས། དེ་ནས་ཧི་ལི་ཡམ་འདྲ་བ་ཡིན་ན་ཨ་ནི་ཁོ་ལ་གཏེར་རྡུལ་གཉིས། གཏེར་རྡུལ་ནང་ལོགས་ལ་ཕོ་རྡུལ་གཉིས་ཆགས་འགྲོ་རེད། ཨ་ནི་དེ་ནང་བཞིན་གྱི་བར་རྡུལ་གཉིས་ཡོད་རེད་བ། བྱས་ཙང་ཁོ་ག་རེ་ཁོ་གི་འདུས་ཚད་དུ་མ་སོང་ན་བཞི་རེད་བ། Four, atomic mass དེ་4་རེད་བ། ད་དེ་ནས་ཡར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 ་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་གི་ནང་ལོགས་ལ་རྡུལ་ཕྲན་གྱི་ནང་ལོགས་ལ་ཨ་ནི་ཕོ་རྡུལ་དེ་མང་འགྲོ་དུས་ཙམ་པ་ལ་བར་རྡུལ་གཉིས་ཀ་མང་འགྲོ་དུས་ཙམ་པ་ལ་ཨ་ནི་བརྗེ་ཚད་དེ་ཆེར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 ་འགྲོ་དུས་ཙམ་པ་ལ་ཨ་ནི་ག་འདྲ་ར་ཁོང་ཚོ་ག་འདྲ་ར་ལབ་ན་ཆེན་པོ་དེ་ཚོ་ར་བརྗེ་ཚད་ཆེན་པོ་དེ་ཚོ། Fusion of light elements. Fusion ལབ་ན་གཉིས་འདྲེས་པ་དེ་ལ་གོ་ཆོག་ར། གཉིས་འདྲེས་དེ་རྦད་དེ་ག་ལ་ནང་ལོགས་རྦད་དེ་འགྱུར་བ་འགྲོ་ཡ་ཅིག་ར། ཁོ་རང་གཉིས་འདྲེས་ནས་འགྱུར་བ་འགྲོ་ཡ་ཅིག་ར། ཡང་ང་ཚོ་ནམ་རྒྱུན་གྱི་ཅིག་ཆུ་དང་འོ་མ་སྤྲད་པ་ཡིན་ན་ནང་ལོགས་རྦད་དེ་འགྱུར་བ་འགྲོ་མ་ར། ཁོ་རང་གཉིས་ཁྱད་ཆོས་དེ་མ་སོང་ནང་ལོགས་དེ་དེ་ར། ད་དཔེ་ཆ་བཞག་ན་ཅིག་ཧའི་ཌྲོ་ཇན་དང་ཧི་ལི་ཡམ་གཉིས་ཀ་འདྲེས་ནས་ར། ཁོ་རང་གཉིས་འདྲེས་ནས་རྦད་དེ་རྩ་རྫས་གསར་པ་རག་ཡ་ཅིག་ར། འོ་ན་འདི་ལ་ག་ལ་ར་ང་ཚོ་གི་ཨ་ནི་རྩ་རྫས་བརྗེ་སྒོ་ཚར་ཚར་དེ་ཚོ་ང་ཚོ་གི་ཡང་པོ་དེ་ཚོ་གཉིས་གསུམ་ག་ཚོད་སྤྲད་པ་ཡིན་ན་དེ་ཨ་ནི་རག་རྒྱུ་དེ་རག་འོ་རེད་ལ། དེ་ས་འདི་ཡ་ག་རེ་གནས་སྟངས་དེ་ག་འདྲ་དགོས་ལབ་ན་ཚ་ཚད་མཐོ་བོ། དེ་ནས་pressure ལབ་ན་high pressure ལབ་ན་ཤུགས་རྐྱེན་ཆེན་པོ་ར། ཤུགས་རྐྱེན་ཤུགས་ཆེན་པོ་དེ་ཡ་ད་ཨ་ནི་ཚ་ཚད་མཐོ་བོ་དགོས་རེད་ཟེར་བ། དེ་ནས་nearly all elements on earth are remains of stars that exploded long before the solar system came in existence ར། ག་ལ་ལབ་ན། ད་ང་ཚོ་འཛམ་གླིང་ནང་ལ་ག་རེ་ཅ་ལག་ག་ས་དེ་རྩ་རྫས་རིགས་འདྲ་མང་པོ་མཐོང་ཡ་ཡོད་ར། འདི་གང་ག་ལོ་མང་ཆེ་ག་རེ་གི་གྲུབ་བཞག་རྒྱུ་རེད་ལབ་པ་ཡིན་ན། སྔོན་མ་སྔོན་མ་ང་ཚོ་ང་རང་ཚོ་གི་ད་ལྟ་གཟའ་སྐར་དེ་མ་ཆགས་སྔོན་ལ་ར། ཉི་མ་གི་གཟའ་སྐར་དེ་མ་ཆགས་སྔོན་ལ་ཨ་ནི་སྐར་མ་ཡིན་ན་མང་པོ་ད་རྙིང་པ་ཆགས། ཁོ་རང་ཚོ་རྒན་གོག་ཆགས། ཨ་ནི་འཐོར་འགྲོ་ཡ་ཅིག་ར། ང་ཚོ་གི་ར་ནེ་བུ་ལ་ལབ་ནི་ཅིག་འཐོར་འགྲོ་ཡ་ཅིག་ར། དེ་འདྲའི་འཐོར་དུས་ཙམ་པ་ལ་ཨ་ནི་ལྷག་མ་དེ་ཚོ་རེད་ཟེར་ར། ལྷག་མ་དེ་ཚོ་གི་ཨ་ནི་ང་ཚོ་ད་ང་ཚོ་རྩ་རྫས་འདྲ་ཆགས་ཐུབ་རེད་ཟེར་ར། དེ་ནས་more than 115 elements so far ར། ད་ལྟ་བར་དུ་ཨ་ནི་ག་ཚོད་ལ་ད་ལྟ་བར་དུ་ད་རྩ་རྫས་གསར་པ་འདྲ་རྙེད་འདི་ད་ཚན་རིག་པ་དེ་ཚོ་ག་ལབ་ན། རྨང་གཞི་ད་ང་ཚོ་ལ་ག་ཚོད་ཡོད་ལབ་ན། རང་བཞིན་བྱུང་རྒྱུ་ད་90་ཙམ་ཞིག་མི་འདུག་རྩ་རྫས་90་འདྲ་ཅིག་ར། ད་འདི་ལས་མང་བ་ཨ་ནི་གསར་པ་བཟོ་ཡ་ཅིག་ར། དེ་འདྲའི་ག་རེ་ཁོང་ཚོ་གིས་ད་ག་ཚོད་བཟོ་ཐུབ་ལབ་ན། ད་more than ལ་ར། 515་ལྷག་ད་བཟོས་ཚར་རེད་ཟེར་བ། ད་ལྟ་བར་དུ་ཡོད་རེད། དེ་ནས་ང་རང་ཚོ་གི་གཟུགས་པོ་དང་ནི་སྲོག་དང་འབྲེལ་བའི་དེ་འདྲའི་ནང་ལ་མང་ཆེ་རྩ་རྫས་ག་རེ་ག་རེ་ཡོད་ལབ་པ་ཡིན་ན། ཨ་ནི་ཨོག་སི་ཇན། ཀར་བོན། ཧའི་ཌྲོ་ཇན། ནའི་ཊྲོ་ཇན། ཁལ་སི་ཡམ་དེ་འདྲ་ཡོད་རེད། ར། ད་དེ་འདི་རྩ་རྫས་དང་དེ་འདྲའི་འབྲེལ་བ་བྱེད། ད་རྩ་རྫས་འདི་ཤེས་པ་ཡིན་ན་རྗེས་ལ་ང་ཚོ་ལ་རྩ་རྫས་ཀྱི་རེའུ་མིག་ཅིག་སླེབས་ཀྱི་རེད་བ། འོ་འདི་ང་ཚོ་གཞི་རྩ་རྗེས་ལ་འགྲོ་ཡ་བྱེད་ར། རེའུ་མིག་འདི་ཞིག་ག་རེ་གང་ཤེས་ཤར་ལས་ཅུ་ར།